འདི་ལོ་ཕྱི་ཟླ་3པའི་ཚེས་10ཉིན་མོ་རྒྱ་གར་དུ་བཞུགས་སྒར་རྡ་རམ་ས་ལ་གཙོས་པའི་རྒྱ་གར་གྱི་ས་ཁུལ་ཁག་དང་ཕྱི་རྒྱལ་ཡུལ་གྲུ་གང་སར་གནས་སྡོད་བོད་མི་རྣམས་ཀྱིས། 1959ལོ་ལ་བོད་ཀྱི་རྒྱལ་ས་ལྷ་སར་བོད་མི་སེར་སྐྱ་ཡོངས་ཀྱིས་རྒྱ་དམར་དཔུང་ཚོགས་ལ་ཞི་བའི་ངོ་རྒོལ་གྱེན་ལངས་གནང་སྟེ་ལོ་ངོ་65འཁོར་བའི་དུས་དྲན་འདི་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་ཡང་ཨོ་སི་ཀྲི་ལི་ཡ་ཡུལ་གྱི་ནང་ལ་གནས་སྡོད་བོད་རིགས་ཚོགས་པས་འདི་གར་གནས་ཚུལ་བཏང་འབྱོར་ལྟར། ཝིག་ཏོ་རི་ཡ་བོད་རིགས་ཚོགས་པས་འགན་འཁུར་གཙོ་བཞེས་ཀྱི་ཐོག་ནས་ཨོ་གླིང་བོད་དོན་ལྷན་ཁང་དང་བོད་དོན་ཞུ་གཏུག་ལས་འགུལ་ཁང་བཅས་མཉམ་འབྲེལ་གྱི་ཐོག་ནས་རྒྱལ་སའི་གྲོང་ཁྱེར་མེལ་བོན་དུ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་བརྒྱ་ཕྲག་གིས་ལག་ཏུ་ཨོ་གླིང་དང་བོད་ཀྱི་རྒྱལ་དར་དང་། བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་དགོས་པའི་འབོད་ཚིག་བྲིས་པའི་སྦྱར་ཡིག་འཁྱེར་ནས། ཐོག་མར་གྲོང་ཁྱེར་འདིའི་ནང་ལ་བཅའ་སྡོད་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་འདུ་འཛོམས་གནང་སྟེ། སྐད་འབོད་བྱས་པའི་རྗེས་སུ་གཞུང་ལམ་བརྒྱུད་ནས་གོམ་བགྲོད་གནང་བ་དང་། དེའི་ཕྱི་དྲོ་ཝིག་ཏོ་རི་ཡ་མངའ་སྡེའི་དཔེ་མཛོད་ཁང་གི་མདུན་དུ། དུས་དྲན་དངོས་གཞི་དེ་དབུ་འཛུགས་ཀྱི་ཐོག་ལ་ཨོ་གླིང་དང་བོད་ཀྱི་རྒྱལ་གླུ་དང་། དེ་བཞིན་བདེན་ཚིག་སྨོན་ལམ་དང་། གསུམ་བཅུའི་དྲན་གླུ་སོགས་བཏང་གནང་ཡོད་པ་རེད། མི་མང་འདུ་འཛོམས་ཀྱི་ཐོག་ལ་བོད་རིགས་ཚོགས་པའི་ཚོགས་གཙོ་གྲོང་ཤར་བསམ་གྲུབ་ལགས་ཀྱིས་གསུམ་བཅུའི་དུས་དྲན་འདི་ནི་བོད་མིའི་རང་དབང་དང་ཆབ་སྲིད་འཐབ་རྩོད་ཀྱི་ངོ་བོ་མཚོན་གྱི་ཡོད་ཅེས་དང་། ད་ཆ་བོད་མི་མི་རབས་གསར་པས་རྒྱུན་འཛིན་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཨ་ནི་མ་འོངས་པ་ཡིན་པ་ཡིན་ན་ད་མི་རབས་གཞོན་སྐྱེས་ནང་ལ་ཡང་ད་ང་ཚོ་གི་བོད་མི་གི་རྩ་དོན་གྱི་ངོ་བོ་དེ་ཨ་ནི་མུ་མཐུད་ནས་གནས་ཐུབ་ཡག་དོན་དག་ལ་ཡང་ཨ་ནི་བག་ཆགས་ཡག་པོ་བཞག་སོང་བསམ་གྱི་འདུག། དེ་བཞིན་ཁོང་གིས་གསུངས་དོན་ལྟར། དེའི་ཉིན་མོ་ཨོ་གླིང་གཞུང་འབྲེལ་མི་སྣ་དང་། རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཀྱང་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུས་དྲན་གྱི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་དབུས་གཞུང་གི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཇེ་ནེད་རའིས་ཀྱི་གསུང་བཤད་ཀྱི་ནང་ལ། དེ་རིང་གི་ཉིན་མོ་འདི་ནི་བོད་ཀྱི་ནང་ལ་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་མིའི་ཐོག་ལ་དེ་སྔ་དང་མི་འདྲ་བའི་སྡུག་སྦྱོང་མནར་གཅོད་གཏོང་བཞིན་པའི་གནས་སྟངས་འདིའི་འོག་ལ། བོད་མི་རྣམས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་མིའི་རང་དབང་གི་དོན་དུ་འཐབ་རྩོད་མུ་མཐུད་བྱེད་རྒྱུར། དྲན་གསོའི་ཉིན་མོ་གལ་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། 65 years, but the cause is just as strong. མི་ལོ་65འི་རྗེས་སུ་ཡང་བོད་མིའི་རང་དབང་གི་འཐབ་རྩོད་འདི་ནི་ནུས་ཤུགས་སྲ་བརྟན་གནས་ཡོད། རང་དབང་གྱེན་ལངས་ཀྱི་ཉིན་མོ་འདི་ནི་བོད་མི་རྣམས་ཀྱིས་བོད་མིའི་རང་དབང་དང་། རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། བོད་ཀྱི་ཕ་ཡུལ་དང་རིག་གཞུང་ཕྱིར་ལེན་བྱེད་རྒྱུར་དྲན་གསོའི་ཉིན་མོ་གལ་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ལྕམ་ཇེ་ནེད་རའིས་ཀྱིས་ཁོང་གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་བཞིན་པ་ལྟར། བོད་མིའི་རང་དབང་འཐབ་རྩོད་འདིའི་ནང་ལ་ཁོང་གིས་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་བཞིན་ས་གནས་བོད་མི་པ་རྣམ་རྒྱལ་ལགས་ཀྱིས་ད་རེས་དུས་དྲན་གྱི་ལས་འགུལ་འདིའི་ནང་ལ་བོད་མི་ཧ་ཅང་མང་པོ་མཉམ་ཞུགས་གནང་བར་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། དེ་རིང་དངོས་གནས་དྲང་གནས་རྒྱ་ནག་གཞུང་ལ་དངོས་གནས་དྲང་གནས་ད་ལན་གྱི་དེ་རིང་ཁྱེད་སོང་ཡོད་པའི་ང་རང་བསམ་བློ་ཁ་ལ་ཤར་སོང་ཞེས་ཞུ་ཡ་ཡིན།